ང་ཚེ་རིང་བཟང་པོ་རེད། བོད་ནས་93ལོར་སླེབས་ཡིན། རྒྱ་གར་ལ། དབྱིངས་ཏོག་ཙམ་ག་ཡེ་མི་འདུག་ལ། ཡིན་ནའི་འདི་ག་རེ་ཟེར་ད་ཀ་མན་ལ་གོར་ག་རེ་འདི་ཡོང་ཁུངས་ཡག་པོ་ཞིག་འདུག་ཨང་ལ། དུས་ཚོད་ཐུང་ཐུང་ཅིག་ལ་ཨ་ནི་ཡོང་ཁུངས་འུ་ཚོ་ཡག་པོ་འདུག་ལ། དེ་གས་ཨ་ནི་ད་ལྟ་ང་གཉིས་གཉིས་ཀ་དཀའ་ལས་རྒྱག་གི་ཡོད་རེད། ད་ཉིན་མཚན་མེད་པས། གོང་ལ་ཁྱད་པར་ཡོད་མ་རེད་ཡ། ཁྱེད་རང་དམིགས་བསལ་ཆུང་ཆུང་དགོས་ཡོད་ན་ང་ཚོ་ཆུང་ཆུང་བཟོ་གི་རེད་ལ། 1250ཐམ་པ་རེད་ལ། སྒོར་མོ་200ཕར་རེད། ཁ་ཚ་སྒོར་མོ་50ཕར་ཡོད་ད་ནི་ལས། ཉི་མ་ལོ་ལ་རེ་ཨོ་ཆུང་ཟེར་ཡ། ད་འདི་ལོ་དེར་ད་ལ་ཡ་ཁྲོམ་ཏིང་གི་ར། ཧ་ལམ་ང་ཚོ་གི་ཟླ་བ་གསུམ་བཞི་གི་འགྲོ་སོང་ཚང་མ་འདི་ནས་ཐོན་གི་ཡོད་རེད། ད་ཧ་ལམ་ཟླ་བ་གསུམ་བཞི་གི་ཚད་གི་མ་རེད་ད། ལགས་ལགས་ལགས། འགྲིག་གི་འགྲིག་གི་རེད་ལགས། སང་ཉིན་ངས་སྒྲོལ་མ་ལྕོག་ལ་ཡོད། སྒྲོལ་མ་ལྕོག་ལ་ཕེབས་ད། ལགས་ལགས་ལགས། ལགས་སོ།